ཨོ། ད་ལྟ་ལུམ་བི་ནི་ལ་འགྲོ་གི་ཡོད། ད་ལྟ་རྒྱ་གར་གི་ས་མཚམས་ན་ཡོད། རྒྱ་གར་གི་ས་མཚམས་ནས་ཕར་བལ་པོ་བརྒྱུད་ནས་ལུམ་བི་ནི་ལ་འགྲོ་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་སྐྱོང་སའི་ཡུལ་འདི་ལ་འཕགས་ཡུལ་ཟེར་ཞིང་། སྐུ་བལྟམས་སའི་གནས་དེ་ནི་དེང་སང་གི་བལ་ཡུལ་གྱི་ལུམ་བི་ནི་ཞེས་པའི་ས་ཆ་འདི་ལ་ངོས་འཛིན་བྱེད་ཀྱིན་ཡོད། ལུམ་བི་ནི་གི་གནས་དེ་སངས་རྒྱས་འཁྲུངས་སའི་གནས་དེ་ཡིན་པ་དེ་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད། ད་ལྟ་ལུམ་བི་ནི་ལ་ཕྱིན་སོང་ན། གནས་སྐོར་ལ་ཕེབས་པའི་སྐབས་ལ་ང་ཚོ་ཕལ་ཆེར་མཇལ་ཡ་ད་སྔ་མོའི་ཤུལ་མཇལ་ཡ་ཕལ་ཆེར་ཞེ་དྲག་མེད་པའི་བཟོ་འདྲ་ཞིག་འདུག་བ། ཡིན་ན་ཡང་ལུམ་བི་ནི་ལ་གནས་སྐོར་ལ་ཕེབས་སོང་ན་མྱ་ངན་མེད་ཀྱི་རྡོ་རིང་དེ་ཡོད་རེད། རྡོ་རིང་ཆེན་པོ་རང་ཡོད་མ་རེད་བ། དེ་ཡང་རྡོ་རིང་དེ་ཡང་སྔ་མོ་ཆེན་པོ་བྱས། དེའི་སྒང་ལ་ཕལ་ཆེར་རྡོ་རིང་གི་རྩེ་ལ་རྟ་མཆོག་ཡོད་མཁན་ཅིག་ཡོད་པ་འདྲ། རྟ་ཡོད་མཁན་ཅིག་ད་ཡིན་ན་དེ་རྗེས་མ་རྡོ་རིང་ཞིག་ཆག་ད་ལྟ་རྡོ་རིང་ཆག་པ་དེ་ཡར་བླངས་ནས་དེ་གི་ཤུལ་དེ་རེད། གང་ཡོད་ས་དེ། རྡོ་རིང་འདི་གི་ཡོད་ས་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙང་ནས། སངས་རྒྱས་མྱ་ངན་ལས་འདས་ནས་ལོ་250་ཡས་མས་ལ། ཆོས་རྒྱལ་མྱ་ངན་མེད་ཀྱིས་ནང་པའི་གནས་ཆེན་པོ་ཚང་མ་ལ་ཞབས་ཀྱིས་བཅགས་པ་རེད། ཞབས་ཀྱིས་བཅགས་པ་དེ་ཡང་ཁོ་རང་གི་རྡོ་རིང་སྒང་ལ་ཡི་གེ་གསལ་པོ་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཁོ་རང་ཁྲི་ལ་འཁོད་ནས་ལོ་20་ཐམ་པ་ལ། 20་ཐམ་པའི་སྐབས་ལ་ཨ་ནི་སངས་རྒྱས་འཁྲུངས་པའི་གནས་ལུམ་བི་ནི་ལ་ཞབས་ཀྱིས་བཅགས་པ་ཡིན། རེད་བ། ཞབས་ཀྱིས་བཅགས་ནས་ཨ་ནི་སངས་རྒྱས་འཁྲུངས་པའི་གནས་དེ་ལ་ཕྱག་དང་མཆོད་པ་བྱས། ཨ་ནི་ཕལ་ཆེར་དེ་ལ་མཆོད་རྟེན་ཅིག་བཞེངས་ཡོད་ཀྱི་རེད། ཡོད་དགོས་ཀྱི་རེད་བ། མཆོད་རྟེན་ཅིག་བཞེངས། ཨ་ནི་རྡོ་རིང་བཙུགས་ཡོད་བྱས་པ་རེད། ད་ད་ལྟ་མཆོད་རྟེན་བཞེངས་པ་དང་མཆོད་རྟེན་གྱི་ཤུལ་དང་། ཨ་ནི་དེ་ཚོ་ད་ཤུལ་མེད་པ་ཆགས་པ་རེད། ཡིན་ན་ཡང་རྡོ་རིང་གི་ཤུལ་དེ་བསྡད་བསྡད་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཀྱིས་གཙོས་པའི་སྤྱི་ཡོངས་ཀྱི་ང་ཚོ་ནང་པའི་གནས་མང་པོ་ལ་རྡོ་རིང་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཡང་ད་རྡོ་རིང་ཆ་ཚང་ཤོས་དེ་ནི་ལུམ་བི་ནི་ལ་ཡོད་པ་དེ་དང་། ཨ་ནི་ཡངས་པ་ཅན་ལ་ཡོད་པ་དེ་གཉིས་ཆ་ཚང་ཤོས་བསྡད་པ་དེ་གཉིས་ཆགས་བསྡད་རེད། ལུམ་བི་ནི་ལ་ཡོད་པའི་རྡོ་རིང་དེའི་སྒང་ལ་ག་རེ་བྲིས་བསྡད་ཡོད་ན་ཟེར་ན། ས་ཆ་འདི་སངས་རྒྱས་འཁྲུངས་པའི་གནས་ཡིན་ཙང་། ཨ་ནི་དམིགས་བསལ་གྱི་ཆག་ཡང་བྱས་ནས་ཡུལ་མི་ཚོ་གིས་ཨ་ནི་ཁྲལ་གྱི་ཆག་ཡང་བཏང་པ་ཡིན། འདི་བྲིས་བསྡད་ཡོད་རེད། ད་ལྟ་དེ་ལ་དམིགས་བསལ་བྱས་ནས་ཆ་བརྒྱད་ལ་བཏང་པའི་ཆ་གཅིག་མ་གཏོགས་སྤྲད་ཁུག་མེད་ཟེར་འདི་བྲིས་བསྡད་ཡོད་རེད། འདི་བྲིས་པ་དེ་གི་རྡོ་རིང་ཡོད་ས་གཡས་གཡོན་འདི་སངས་རྒྱས་འཁྲུངས་ས་གི་གནས་འདི་འདི་ཡིན་པ་འདི་གི་ར་འཕྲོད་པ་རེད། འདི་གི་གཡས་གཡོན་ལ་ད་ལྟ་རྫིང་བུ་ཡོད་པ། ཆུའི་རྫིང་བུ་རེད་པ། དེ་རྫིང་བུ་འདི་ཞལ་ལྟ་ནམ་ཞིག་བྱས་ན་སངས་རྒྱས་སྐུ་འཁྲུངས་ཚར་བའི་རྗེས་ལ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་ཀྱིས་དང་པོ་སྐུ་བསིལ་ས་རེད་བྱས་པ་རེད། ད་ག་ནང་བཞིན་དེ་གི་གཡས་གཡོན་ལ་དེང་སང་ཨ་ནི་མ་ཡ་དེ་བི་ཊེམ་པལ་ཟེར་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷ་ཁང་ཟེར་རེ་མཇལ་འདུག་བ། དེ་ཚོ་ད་ཚང་མ་ཕྱིས་ཀྱི་རེད། ཕྱིས་ཀྱི་རེད། ཡིན་ན་ཡང་རྡོ་རིང་ཡོད་སའི་གཡས་གཡོན་ས་ཆ་དེ་ཨ་ནི་སངས་རྒྱས་སྐུ་འཁྲུངས་ས་གི་གནས་འདི་ད་ག་རང་ཡིན་དགོས་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་ལོ་ལ་བཞེད་པ་མི་མཐུན་པ་མང་ན་ཡང་། གནས་བརྟན་སྡེ་པའི་ལུགས་ལྟར་ད་ལོ་སྤྱི་ལོ་2021་ལོ་བརྩིས་ན། ལོ་2644འི་ཡར་སྔོན་ལ་ལུམ་བི་ནི་ཞེས་པའི་གནས་འདིར་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་ཡོད་པ་རེད། ད་ལུམ་བི་ནི་ཟེར་གྱི་མཚན་ཐོགས་སྟངས་འདི། ལུམ་བི་ནི་འདི་སྟོན་པ་བཅོམ་ལྡན་འདས་ཀྱི་ད་ཡུམ་སྒྱུ་མ་ལྷ་མཛེས། ཡུམ་སྒྱུ་མ་ལྷ་མཛེས་ཀྱི་ཨ་ནི་ཨ་མ་ལགས་དེ་ལུམ་བི་ཟེར་གྱི་ཡོད་རེད། ལུམ་བི་ནི། དེ་ཡིན་དུས་ད་མདོར་བསྡུས་པ་ན་སྟོན་པ་བཅོམ་ལྡན་འདས་ཀྱི་རྨོ་མོ་ལགས་ཀྱི་དྲན་རྟེན་གྱི་ཆེད་དུ་བཞེངས་པའི་ཨ་ནི་སྐྱེད་ཚལ་ཅིག་རེད། སྐྱེད་ཚལ་དེའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཨ་ནི་ད་ས་ག་ཟླ་བའི་ཚེས་པ་15་ཉིན་མོ་དེ་ཡུམ་དེ་ད་གསོ་སྦྱོང་ལ་ཕེབས། ཨ་ནི་དེའི་རྗེས་ལ་ཡང་ང་ཚོ་བྱང་ཆུབ་ཤིང་ལ་སོགས་པ་དེ་འདྲ་ཆགས་ཆགས་ནས་ཨ་ནི་མཆན་ཁུང་གཡས་པ་ནས་འཁྲུངས་པ་ཡིན་པ་ཡིན་ཙང་། ཨ་ནི་འཁྲུངས་སའི་ས་ཆ་དེ་རྨོ་མོ་ལགས་ཀྱི་དྲན་རྟེན་གྱི་ཆེད་དུ་བཞེངས་པའི་སྐྱེད་ཚལ་དེའི་མིང་ཡིན་པ་ཡིན་ཙང་། ཨ་ནི་དེའི་ཆ་ནས་གནས་དེ་ལ་ཡང་ལུམ་བི་ནི་ཟེར་ཐོགས་སྟངས་དེ་རེད། ད་ད་ལྟ་དེ་ལ་མཇལ་རྒྱུ་གཅིག་རྡོག་རྡོག་ཆེན་པོ་མཚར་པོ་གང་མེད་ན་ཡང་ས་ཆ་དེ་ད་ག་རང་ཡིན་པ་དེ་ཨ་ནི་ངོས་བཟུང་བའི་ཐོག་ནས་དེའི་སྒང་ལ་ཕྱག་དང་མཆོད་པ་བྱེད་ཀྱི་ཡིན་ནའི་རེད། སྨོན་ལམ་སྐྱོན་གྱི་ཡིན་ནའི་རེད། ཨ་ནི་ཅིག་གི་དགེ་བའི་ལས་ག་རེ་གནང་གི་ཡིན་ན་ཡང་། ནམ་རྒྱུན་ང་ཚོ་གནས་དང་གནས་ཁྱད་པར་ཅན་དང་དེ་གྱད་དེ་ལ་གནས་ཀྱིས་བྱིན་གྱིས་བརླབས་ནས། གནས་ཀྱིས་བྱིན་གྱིས་བརླབས་པ་དང་གང་ཟག་ཁྱད་པར་ཅན་གྱིས་བྱིན་གྱིས་བརླབས་པ་ལ་བརྟེན་ནས་ཨ་ནི་དགེ་བ་འཕེལ་ཆེ་ཡོད་རེད་གསུང་གི་ཡོད་རེད་པ། བྱས་ཙང་ཨ་ནི་མཛད་པ་འདི་གྱད་རྗེས་སུ་དྲན་པའི་ཐོག་ནས་ངོས་བཟུང་བའི་ཐོག་ནས་ཨ་ནི་དགེ་སྦྱོར་ག་རེ་གནང་ནས་འཕེལ་ཆེ་ཡོད་པ་དེ་ད་ནམ་རྒྱུན་ཡོངས་གྲགས་ང་ཚོ་ངོས་འཛིན་གནང་གི་ཡོད་རེད་པ།